This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2245། རབ་གནས་ས་ཁྱི་ལོ་བོད་ཟླ་2 པའི་ཚེས་6 དང་སྤྱི་ལོ་2018 ལོ། སྤྱི་ཟླ་3 པའི་ཚེས་23 རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རྩལ་རིག་གཞུང་སྡེ་ལྷན་ཁང་གི་འཛམ་གླིང་ཤུལ་བཞག་རིག་དངོས་སྲུང་སྐྱོབ་ཚན་པར་སྙན་ཐོ་འབྱོར་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བཀའ་ཤག་གིས་གྲོས་ཚོགས་སུ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གཞུང་གི་བུད་མེད་གཟེངས་རྟགས་ཐོབ་པར་འཚམས་འདྲི་དང་། གོང་ས་མཆོག་གི་དགོངས་གཞི་ལ་སློབ་སྦྱོང་གི་སྡེ་ཚན་ཟུར་འཛུགས་ཐུབ་མིན་སོགས་ཀྱི་སྐོར་ལ་དྲི་བ་དྲིས་ལན་གྱི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་ལགས་བཙོན་གྲོལ་དང་འབྲེལ་ནས། ཁོང་སྔོན་མ་བོད་ལ་སོང་བའི་བརྒྱུད་རིམ་གྱི་ཐད་ལ་ཕྱིར་དྲན་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རྩལ་རིག་གཞུང་ལྷན་ཁང་གི་འཛམ་གླིང་ཤུལ་བཞག་རིག་དངོས་སྲུང་སྐྱོབ་ཚན་པར་སྙན་ཐོ་འབྱོར་ཡོད་པ་རེད། ཚེས་22 ཉིན། འདི་ག་རླུང་འཕྲིན་ཁང་གི་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གོང་བརྗོད་ལྷན་ཁང་ཁྱབ་ཁོངས་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་ཇིན་སན་ལ་ཁ་པར་ཐོག་ཁོང་གིས་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐད། ཁོང་ཚོའི་ལས་ཁུངས་ནས་རྒྱ་ནག་ལ་ཇོ་ཁང་ལ་མེ་སྐྱོན་ཇི་ཙམ་བྱུང་ཡོད་མེད་རྩད་གཅོད་ཚུལ་དུ་གཞུང་འབྲེལ་ཡི་གེ་ཞིག་བཏང་ཡོད་པ་དེར། ད་ལྟ་རྒྱ་ནག་གཞུང་ཕྱོགས་ནས་ལན་ག་འདྲ་གནང་ཡོད་མེད་འདྲི་སྐབས། ཟླ་བ་འདིའི་ཚེས་16 ཉིན་རྒྱ་ནག་གཞུང་གིས་དེའི་སྐོར་བྲིས་པའི་སྙན་ཐོ་ཞིག་འབྱོར་ཡོད་པ་དང་། ད་ཆ་འཛམ་གླིང་ཤུལ་བཞག་རིག་དངོས་སྲུང་སྐྱོབ་ཚན་པའི་སློབ་སྟོན་ཞུ་སའི་སྡེ་ཚན་ནས་དེའི་ཐད་ཞིབ་འཇུག་བྱེད་བཞིན་ཡོད་པའི་སྒང་ཡིན་ཞེས་སྐུ་ཞབས་ཅིན་ཧྲི་ནས་གསུངས་དོན། Well, we received the report and now it's under review by the advisory bodies to the World Heritage Committee. ཡང་ཁོང་ལ་སྙན་ཐོ་འདིའི་ནང་ཇོ་ཁང་ལ་གནོད་འཚེ་ཇི་ཙམ་ཐེབས་ཡོད་མེད་དྲིས་པར། ཁོང་གིས་སྙན་ཐོ་དེའི་ནང་ལྟ་དུས་ཇོ་ཁང་ལ་མེ་སྐྱོན་བྱུང་བ་དེས་གནོད་སྐྱོན་ཆེན་པོ་ཐེབས་མེད་པ་དང་། ཡིན་ན་ཡང་ཇོ་ཁང་གི་ཐོག་ཁང་གཉིས་པའི་རྒྱབ་ལོགས་ཀྱི་རླུང་འགྲོ་སའི་ཁང་པའི་ནང་མེ་སྐྱོན་བྱུང་ཡོད་པ་བརྗོད་ཡོད། ཡང་རྒྱ་ནག་གི་སྙན་ཐོ་དེའི་ནང་ཇོ་ཁང་གི་སྐུ་ཚང་མར་གནོད་སྐྱོན་བྱུང་མེད་པའི་སྐོར་བརྗོད་འདུག་ཅེས་དང་། དེ་བཞིན་ཇོ་ཁང་གི་མེ་སྐྱོན་སྐོར་ལ་རྒྱལ་ཚོགས་ཀྱི་འཛམ་གླིང་ཤུལ་བཞག་རིག་དངོས་སྲུང་སྐྱོབ་ཚན་པའི་ཚོགས་ཆུང་ནས་སྤྱི་ཟླ་6 པ་དང་7 པའི་ནང་ཚོགས་ཐེངས་42 སྐབས་བསྐྱར་ཞིབ་གནང་རྒྱུ་ཡིན་པ་དང་། དེ་ནས་ཉམས་གསོ་དགོས་མིན་སོགས་ཀྱི་གནད་དོན་ཐད་གྲོས་བསྡུར་ཐག་གཅོད་བྱེད་རྒྱུ་རེད་ཅེས་འགྲེལ་བརྗོད་གནང་ཡོད། ཨ་རིའི་གྲོས་ཚོགས་ཀྱིས་སྤྱི་ལོ་2018 ལོའི་སྔོན་རྩིས་བསྡོམས་འབོར་ཕྱིར་བསྒྲགས་ཡིག་ཆའི་ནང་། བོད་ནང་དང་དེ་བཞིན་རྒྱ་གར་བལ་ཡུལ་བཅས་སུ་གནས་སྡོད་བཙན་བྱོལ་བོད་མི་རྣམས་ཀྱི་ཆེད་དུ་མ་དངུལ་ཨ་སྒོར་ས་ཡ་17 གི་རོགས་རམ་གནང་རྒྱུ་ཡང་འཁོད་ཡོད་པ་རེད། གོང་བརྗོད་ཨ་རིའི་གྲོས་ཚོགས་ཀྱིས་སྤྱི་ལོ་2018 ལོའི་སྔོན་རྩིས་བཀའ་འཁྲོལ་གསལ་བསྒྲགས་གནང་བ་དེའི་ནང་། བོད་ཕྱི་ནང་གཉིས་ལ་ཨ་སྒོར་ས་ཡ་17 གི་རོགས་སྐྱོར་གནང་རྒྱུའི་ཁྲོད། ཨ་སྒོར་ས་ཡ་8 བོད་ནང་བོད་མི་གནས་སྡོད་ཀྱི་ས་གནས་ཁག་གི་ནང་གཏོང་རྒྱུ་དང་། བོད་མི་མ་ཡིན་པའི་མི་རིགས་རྣམས་བོད་ནང་གཞིས་སྤོས་མི་ཡོང་བ་དང་། བོད་མིའི་སའི་བདག་དབང་དང་རང་བྱུང་ཐོན་དངོས་གཞན་ལ་མི་ཤོར་བའི་ཆེད་དང་། བོད་ནང་གི་འཛུགས་སྐྲུན་ལས་འཆར་ཁག་ས་གནས་ཀྱི་དགོས་མཁོར་དམིགས་ཏེ། བོད་མི་རྣམས་རང་ཁ་རང་གསོ་དང་བོད་མིའི་ཆོས་དང་རིག་གཞུང་གོམས་གཤིས་ལ་གུས་བཀུར་ཆེད་བཀོལ་དགོས་པ་བརྗོད་འདུག་དེ་བཞིན་ཨ་སྒོར་ས་ཡ་6 རྒྱ་གར་དང་བལ་ཡུལ་ནང་གནས་སྡོད་བོད་མིའི་ཆེད་ཡིན་ཞིང་། དེ་དག་ནང་ནས་བཙན་བྱོལ་བོད་མི་རྣམས་ཀྱི་རིག་གཞུང་སྲུང་སྐྱོབ་གོང་འཕེལ་དང་གཞིས་ཆགས་སྲ་བརྟན། ཤེས་ཡོན་ཡར་རྒྱས་དང་མ་འོངས་འགོ་ཁྲིད་གསོ་སྐྱོང་བཅས་ཀྱི་ཆེད་ཡིན་འདུག་དེ་མིན་ཨ་སྒོར་ས་ཡ་3 བཙན་བྱོལ་བོད་མིའི་འཛིན་སྐྱོང་དང་སྒྲིག་འཛུགས་ཀྱི་ལས་ཁུངས་ཁག་སྲ་བརྟན་ཆེད་ཡིན་པ་སོགས་ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཡིག་ཆ་དེའི་ནང་བཀོད་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གིས་འཛམ་གླིང་སྟེང་ནུས་པ་སྔར་ལས་རྒྱ་སྐྱེད་ཆེད། རྒྱལ་ཁབ་མི་རིགས་དོན་གཅོད་ཁང་དང་ཆོས་ལུགས་ལས་དོན་ཁང་། ཕྱིར་སྡོད་སྤུན་ཟླའི་ལས་དོན་ཁང་བཅས་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་གཅིག་གྱུར་སྟངས་འཛིན་བྱེད་རྒྱུ་ཡིན་འདུག་སྤྱི་ཚེས་21 ཉིན་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་བཀོད་པའི་ནང་བརྗོད་ན། རྒྱ་ནག་གུང་ཁྲན་གཞུང་གིས་མི་རིགས་དང་ཆོས་ལུགས་ཀྱི་ལས་དོན་གཙོར་བཟུང་གིས། ཕྱིར་སྡོད་སྤུན་ཟླའི་ལས་ཁང་དེ། རྒྱལ་ཁབ་མི་རིགས་ལས་དོན་ཁང་དང་ཆོས་ལུགས་ལས་དོན་ཁང་། ཕྱིར་སྡོད་སྤུན་ཟླའི་ལས་དོན་ཁང་བཅས་ལས་ཁུངས་དེ་གསུམ་པོར་དབུས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་གཅིག་གྱུར་གྱིས་སྣེ་ཁྲིད་སྟངས་འཛིན་བྱས་ནས། འཛམ་གླིང་ཐོག་རྒྱལ་ཁབ་ཀྱི་མཐོང་ཚད་ཇེ་ཆེར་གཏོང་རྒྱུ་ཡིན་ཚུལ་སྤྱི་ཚེས་21ཉིན་རྒྱལ་སྲིད་ལྷན་ཁང་གིས་འགྲེལ་བརྗོད་བྱས་འདུག། དེ་བཞིན་འདས་པའི་ལོའི་ནང་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གིས་ཨོ་སི་ཁྲོ་ལི་ཡ་དང་ཨ་རི་སོགས་དམངས་གཙོའི་རང་དབང་རྒྱལ་ཁབ་ཁག་ཏུ་ལས་དོན་སྤེལ་ནས། སྲིད་དོན་གྱི་ཤུགས་རྐྱེན་ངན་པ་བཟོ་བཞིན་པར་ཨོ་སི་ཁྲོ་ལི་ཡ་དང་ཨ་རི་ནས་བློ་འཚབ་བྱེད་བཞིན་ཡོད་ན་ཡང་། རྒྱ་ནག་ཕྱོགས་ནས་དེར་ངོས་ལེན་བྱེད་ཀྱི་མེད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་འཐབ་ཕྱོགས་གཅིག་གྱུར་ལས་དོན་ནི་གུང་ཁྲན་ཚོགས་པས་རླབས་ཆེན་གྱི་རྒྱ་ནག་བསྐྱར་གསོའི་ལས་དོན་ཁྲོད་ཀྱི་སྒྱུ་འཕྲུལ་མཚོན་ཆ་ཇི་བཞིན་ཡིན་ཚུལ་བརྗོད་དེ། མའོ་ཙེ་ཏུང་གི་ལྟ་བ་མིག་དཔེར་དྲངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བཀའ་ཤག་གི་གྲོས་ཚོགས་སུ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གཞུང་གི་བུད་མེད་གཟེངས་རྟགས་ཐོབ་པར་འཚམས་འདྲི་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ་བསྐྱངས་བཞིན་པ་ལས། སྤྱི་ཟླ་3པའི་ཚེས་པ་22ཉིན་གྱི་གྲོས་ཚོགས་ལས་རིམ་དུ། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་ལ་བགྲོ་གླེང་གསལ་བཤད་སྐབས། ཉེ་ལམ་གོང་ས་སྐྱབས་མགོན་ཆེན་པོའི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་རྒྱ་གར་གཞུང་གི་བུད་མེད་ཀྱི་གཟེངས་རྟགས་མཐོ་ཤོས། རྒྱ་གར་གཞུང་གི་བུད་མེད་དང་བྱིས་པའི་ཡར་རྒྱས་བློན་ཆེན་ལས་ཁུངས་ཀྱིས། བུད་མེད་ཀྱི་ནུས་སྟོབས་བྱ་དགའ་ཟེར་བ་དེ་ཕུལ་བར། རྒྱ་གར་གཞུང་ལ་ཐུགས་རྗེ་ཆེ་ཞུ་བ་གི་བསྔགས་བརྗོད་དང་། བཀའ་ཟུར་མཆོག་ལ་གཟེངས་རྟགས་དེ་འདྲ་རག་པར་ཤེས་རིག་ལས་ཁུངས་དང་བཀའ་ཤག་གི་ཚབ་ཞུས་ཏེ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཅེས། ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་གསུངས་སོང་། དེའི་བརྒྱུད་ནས་རྒྱ་གར་གཞུང་ལ་ཅིག་གི་ཐུགས་རྗེ་བཀའ་དྲིན་བླ་མེད་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་བཀའ་ཟུར་རྗེ་བཙུན་པདྨ་མཆོག་ལ་དེ་འདྲའི་གཟེངས་རྟགས་རག་གནང་བ་དེ་ལ་ད་རིང་འདི་ཤེས་རིག་ལས་ཁུངས་དང་བཀའ་ཤག་ཚང་མའི་ཚབ་ཞུས་བྱས་ནས་སྡིངས་ཆ་དེའི་བརྒྱུད་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། གཞན་ཡང་སྤྱི་འཐུས་བློ་བཟང་ཆོས་འབྱོར་གྱིས་ཕྱི་རྒྱལ་མི་རིགས་ཚོས་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་དོ་སྣང་སློབ་སྦྱོང་བྱས་པ། དེ་འདྲ་ཟིག་ང་ཚོའི་སྤྱི་ཚོགས་ནང་དང་ལྷག་པར་བཙན་བྱོལ་སྤྱི་ཚོགས་སུ་རང་རྐྱ་ཐུབ་པའི་ཞིབ་འཇུག་པ་དང་སྒྲིག་འཛུགས། ལྟེ་གནས་བཅས་མེད་བསྡད་པ་གསལ་བོ་ཚོར་གི་འདུག་པས། གནད་དོན་དེ་ང་ཚོའི་ཐོག་ནས་མ་འདང་བ་དང་འཐུས་ཤོར་ལ་ངོས་འཛིན་བྱེད་ཀྱི་ཡོད་པར་བརྟེན། ཁྱོན་ཡོངས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་སློབ་གཉེར་བྱ་ས་གི་ལྟེ་གནས་ཁང་ཆེན་པོ་ཟིག་ཤེས་རིག་ལས་ཁུངས་ཀྱིས་བརྒྱབ་ཐུབ་པར་གལ་སྲིད་ལམ་སང་དགོངས་པ་བཞེས་ཐུབ་ཀྱི་མེད་ན། ད་ཡོད་མཐོ་སློབ་ཁག་ནང་ཟུར་དུ་སྡེ་ཚན་འཛུགས་ཐུབ་མིན་གྱི་སྐོར་དྲི་བ་ཞུས་སོང་། ཨ་ནི་ང་རང་ཚོའི་ད་ལྟ་ཡོད་བསྡད་པའི་མཐོ་སློབ་ཁག་གི་སྡེ་ཚན་ག་རེ་ཟེར་དགོས་རེད། སློབ་གཙོ་རྣམ་པ་ལ་བཀའ་མོལ་ཞུས་པའི་ཐོག་ནས་ནི་ཟུར་དུ་སྡེ་ཚན་དེ་འདྲ་འཛུགས་ཐུབ་ཀྱི་རེད་དང་མ་རེད། དེ་ལ་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ཀྱིས་ལན་འདེབས་བྱས་དོན། སྐྱབས་མགོན་རིན་པོ་ཆེ་གིས་ད་60་གྲངས་ནས་བཀའ་སློབ་དགོངས་དོན། དེ་ནས་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་དགོངས་དོན་འགྲེལ་བཤད་སྐྱོན་སྟངས། སྐྱབས་མགོན་རིན་པོ་ཆེ་གི་60་གྲངས་ནས་བཀའ་སློབ་དགོངས་དོན་དང་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དགོངས་དོན་དང་འགྲེལ་བཤད་སྐྱོན་སྟངས། མདོར་ན་དེ་ཚོ་ཚང་མ་གཅིག་བྱས་ཡོང་དུས། ང་ཚོའི་ཤེས་ཡོན་གྱི་གྲུབ་འབྲས་ཐོག་ནས་གཅིག་ཐོན་ཐུབ་ཀྱི་མེད་པ་གི་གནས་སྟངས་ཆགས་པ་དེ། འཐུས་ཤོར་དང་དེ་ཚོའི་ཐོག་ང་རང་ཚོ་ལས་ལྷག་པར། ཕྱིའི་མི་རིགས་དེ་ཚོ་སྔོན་ལ་ཤོར་འགྲོ་གི་ཡོད་པ་འདྲ་བོའི་གནས་སྟངས་ཆགས་ཡོད་རེད་གསུངས་པ་དེ། བཀའ་བློན་ཁོང་གིས་ཀྱང་སྔོན་མ་མཐོང་ཚུལ་དེ་འདྲ་གཅིག་རང་བྱས་ཏེ། སྐད་མང་པོ་ཕལ་ཆེར་བརྒྱབ་མྱོང་བ་ཟིག་ཡིན་པས། དེ་ཚོ་ལ་དེ་ག་རང་རེད་ཅེས་ཞུ་རྒྱུ་ཡིན། ཡིན་ན་ཡང་དངོས་སུ་འཐུས་ཤོར་གང་འདྲ་ཤོར་ཡོད་པ་རེད་ཅེས་ལབ་ཡོང་དུས། ང་ཚོའི་ཤེས་ཡོན་གྱི་ལམ་སྲོལ་གཞན་དབང་སྟབས་བསྟུན་ཟེར་བ། དེ་ཚོ་ཚང་མ་མདོར་ན་སྔོན་མ་ང་ཚོའི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་དགོས་པ་གི་དགོས་པ་རྒྱུ་མཚན་ཚང་མ་ལ་ཟིག་འབྲེལ་ཆགས་བསྡད་ཡོད་པ་དང་། གཉིས་ནས་སློབ་སྦྱོང་གང་འཚམ་ཐོན་ཚར་བའི་རྗེས་སུ་སློབ་མ་ཚོས་རྒྱལ་བའི་བཀའ་དགོངས་དང་མི་རིགས་ཀྱི་རྩ་དོན་ཐོག་ཤུགས་རྒྱབ་ས་དེར་ག་ཚོད་ཟིག་བརྒྱབ་ཡོད་པ་དང་། རང་གི་འཚོ་བ་རང་གི་ཐོག་ག་ཚོད་ཟིག་ཕྱིན་ཡོད་པ་རེད། དེ་ཚོ་ཡང་མཁྱེན་དགོས་པ་ཟིག་རེད་མ་གཏོགས། སྐྱེས་ནས་མ་ཤི་གི་བར་གཞན་ཟིག་གིས་ཅིག་བྱེད་དགོས་རེད་ཅེས་ལབ་བསྡད་ན། དེ་ཡོང་རྒྱུ་མེད་པར་རྒྱུ་རྐྱེན་མང་བོའི་ཐོག་ནས་དངོས་ཡོད་གནས་སྟངས་དེ་འདྲ་ཏན་ཏན་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་ད་ལྟའི་ང་རང་ཚོའི་གོམ་པ་སྤོས་པ་ཡིན་ན། འགྱུར་འགྲོས་ཀྱི་ལམ་བུ་མང་པོ་ཟིག་བཏོད་བསྡད་ཡོད་པ་ལན་འདེབས་གནང་ཡོད་ཅིང་། དེ་མིན་ཡང་སློབ་གྲྭ་ཁག་གི་ནང་བོད་ཡིག་ཚད་ཐུབ་སྦྱོང་ཐུབ་པ་དང་། ཁ་པར་སོགས་འཕྲུལ་ཆས་བེད་སྤྱོད་ཀྱིས་ཕྲུ་གུའི་བདེ་ཐང་གི་སྐོར་བཅས་ལ་ཡང་། དྲི་བ་ཁག་ལན་འདེབས་གསལ་བཤད་རིམ་ཅན་དུ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཞི་ཅིན་ཕིན་གྱིས་སྣེ་ཁྲིད་པའི་དུས་རབས་གསར་བའི་རྒྱ་ནག་གི་འགོ་ཁྲིད་བསྐྱར་འཛུགས་ཅེས་པའི་དཔྱད་རྩོམ་ཞིག་བོད་བརྒྱུད་ཀྱིས་རྒྱང་སྲིང་ཞུ་བར་གསན་རོགས་གནང་། བདུན་ཕྲག་འདིའི་ཨེ་ཤེ་ཡ་གསར་ལམ་གྱི་སྟེང་། ཝང་ཞང་ཝེ་ཟེར་བ་ཟིག་གིས་དཔྱད་བརྗོད་རྩོམ་ཡིག་ཟིག་བྲིས་པའི་ནང་། རྒྱ་ནག་གི་ཆེས་མཐོའི་ཆབ་སྲིད་རྒྱུན་ལས་ཀྱི་མི་སྣ་དག་འདེམས་སྒྲུག་བྱེད་བཞིན་པ་དེ། ཞི་ཅིན་ཕིང་གིས་མ་འོངས་ལོ་འགའ་ཤས་ཀྱི་ཆབ་སྲིད་དབང་ཤུགས་ཀྱི་མཐའ་མ་གི་ཚོད་ལྟ་བྱས་ཟིན་པ་ཞིག་རེད་ལ། ཁོང་གིས་རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་19པ་གི་གོ་སྐབས་དང་བསྟུན་ནས། དུས་ཡུན་ཆུ་ཚོད་3དང་ཕྱེད་ཀ་ཙམ་གྱི་རིང་གི་གཏམ་བཤད་གནང་བའི་ནང་། འབྱུང་འགྱུར་རྒྱ་ནག་གི་ལོ་ངོ་30གི་འཕེལ་རྒྱས་དང་འབྲེལ་བའི་ཁ་ཕྱོགས་གཏན་འབེབས་དང་སྦྲགས། དུས་རབས་འདིའི་དུས་དཀྱིལ་དུ་རྒྱ་ནག་འདི་བཞིན་དེང་རབས་ཀྱི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཏུ་འགྱུར་རྒྱུ་ཡིན་ཚུལ་གསུངས་ཡོད་པ་རེད། གཏམ་བཤད་རིང་མོ་དེའི་ནང་རྒྱ་ནག་ལ་འཕྲད་བཞིན་པའི་གནད་དོན་གྱི་ཕྱོགས་ཡོངས་ཏེ། ཆབ་སྲིད་ནས་དཔལ་འབྱོར་དང་། ཧོང་ཀོང་དང་ཐེ་ཝན་ནས་ཕྱི་ཕྱོགས་ཀྱི་འབྲེལ་བའི་སྐོར་ནས་ཁྲིད་དེ། གནད་དོན་ཆེ་མ་ཆུང་གསུམ་གང་ཞིག་ཡིན་ན་ར། གུང་ཁྲན་ཏང་གིས་ཐག་གཅོད་དང་དབང་ཤུགས་ཀྱི་འོག་ཏུ་ཚུད་དགོས་པའི་ཚུལ་བསྟན་ཡོད་པ་དང་ཆབས་ཅིག་གུང་ཁྲན་ཏང་གི་གཅིག་སྡུད་དབང་འཛིན་གྱི་འོག་མི་དམངས་ཀྱི་འཚོ་བ་ཡར་རྒྱས་འབྱུང་ཐབས་སུ་སྒོ་གང་ས་ནས་འབད་བརྩོན་གནང་རྒྱུའི་བརྡ་བསྟན་ཡོད་ཚུལ་སོགས་བྲིས་ཡོད་པ་རེད། ཡང་ཧྥ་རན་སི་གི་དུས་ཚོད་24ཞེས་པའི་བརྙན་འཕྲིན་གྱི་ལས་རིམ་གྱི་སྟེང་དཔྱད་བརྗོད་པ་གཞན་ཞིག་གིས། The most powerful man in China since the death of Mao Zedong, in fact. He controls the party, he controls the state, the key body, the standing committee, just seven members. He's cemented his power. ཁོང་ནི་མའོ་ཙེ་ཏུང་འདས་གྲོངས་ཕྱིན་པའི་རྗེས། རྒྱ་ནག་གི་ཆེས་མཐོའི་དབང་ཤུགས་ལྡན་པའི་མི་དེ་རེད་ལ། ཁོས་དམག་མི་དང་སྲིད་གཞུང་གཉིས་ཀ་སྟངས་འཛིན་བྱས་ནས་ཡོད་ཟེར། ཞི་ཅིན་ཕིང་གིས་སྐབས་གཉིས་པ་གི་རྒྱ་ནག་གི་ཏང་དང་སྲིད་གཞུང་གི་འགོ་ཁྲིད་པའི་སྐབས་དང་བསྟུན་ནས། རང་ཉིད་ཀྱི་ཆབ་སྲིད་དབང་ཤུགས་མུ་མཐུད་ནས་གནས་ཐུབ་པའི་ཆེད་དུ། རྒྱལ་ཁབ་ཀྱི་ཀྲུའུ་ཞིའི་གོ་གནས་དེ་སྐབས་གཉིས་ཀྱི་རྗེས་ནས་ད་དུང་ཡང་ཕར་འགྱངས་བྱེད་པའི་བསམ་བློ་གི་ཕུགས་ཀྱི་རེ་བ་མངོན་འགྱུར་བྱུང་བ་དེ། ཁོང་ཚེ་གང་གི་རྒྱ་ནག་གི་འགོ་ཁྲིད་ཆགས་རྒྱུ་ཡིན་ཚུལ་གསར་ལམ་ཁག་ཏུ་གནས་ཚུལ་ཁྱབ་བཞིན་པ་ཙམ་དུ་མ་ཟད། སྤྱི་ཚོགས་དྲ་ལམ་ཁག་ཏུ་ཞི་ཅིན་ཕིང་ཚེ་གང་གི་རྒྱ་ནག་གི་དབུ་ཁྲིད་བྱེད་པར་ངོ་རྒོལ་གྱི་རྣམ་འགྱུར་འདྲ་མིན་སྣ་ཚོགས་བྱུང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། དཔལ་ས་སྐྱའི་རིག་གཏེར་དཔྱིད་ཆོས་ཆེན་མོ་སྐབས་བརྒྱད་པའི་ཐོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་མཁས་དབང་རྣམ་པས་དབུ་མའི་སྐོར་བགྲོ་གླེང་ཚོགས་འདུ་གནང་བ་མཇུག་བསྒྲིལ་ཡོད་པ་རེད། དབུས་ས་སྐྱ་སྨོན་ལམ་ཐེབས་རྩ་ཁང་གིས་གོ་སྒྲིག་བྱས་ཏེ། རྒྱ་གར་ལྡེ་ར་ལྡུན་ཁོངས་ཀྱི་ར་ཇི་པུར་ས་སྐྱ་མཐོ་སློབ་ཏུ་ཉིན་གྲངས་15རིང་གི་དཔལ་ས་སྐྱའི་རིག་གཏེར་དཔྱིད་ཆོས་ཆེན་མོ་སྐབས་བརྒྱད་པའི་ཐོག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་མཁས་དབང་རྣམ་པས་དབུ་མའི་སྐོར་བགྲོ་གླེང་སོགས་སྤྱི་ཚེས་21ཉིན་ལེགས་པར་མཇུག་བསྒྲིལ་ཡོད་པ། སྤྱི་ཚེས་22ཉིན་དཔལ་ཤར་རྩེའི་སྨོན་ལམ་ཆེན་མོའི་ཡིག་ཚང་གིས་གནས་ཚུལ་མཁོ་སྤྲོད་གནང་བའི་ནང་བརྗོད་འདུག་ཡང་གནས་ཚུལ་ནང་། རིག་གཏེར་དཔྱིད་ཆོས་ཆེན་མོའི་དམིགས་ཡུལ་གཙོ་བོ་ནི་བཤད་གྲྭ་ཁག་ཕན་ཚུན་བར་རྣམ་དཔྱོད་བརྗེ་རེས་དང་ཚད་མ་རིག་པའི་ཐོག་གོ་བ་རྒྱ་སྐྱེད་ཡོང་ཆེད་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཕན་ཚུན་གོ་བསྡུར་དང་རིག་རྩལ་འགྲན་པའི་སྡིངས་ཆར་བསྐྲུན་པའི་ཐོག་མཐོ་རིམ་ཤེས་ཡོན་ཡར་རྒྱས་འགྲོ་ཐབས་སུ་དམིགས་པ་ཞིག་ཡིན་པ་དང་། དེ་བཞིན་དཔལ་ས་སྐྱའི་རིག་གཏེར་དཔྱིད་ཆོས་ཆེན་མོ་ནི་དེ་སྔ་བོད་དུ་དཔལ་ས་སྐྱའི་གདན་ས་ཆེན་པོ་སོགས་སུ་དབྱར་ཆོས་དང་དགུན་ཆོས་དཔྱིད་ཆོས་ཞེས་འཚོགས་སྲོལ་ཡོད་པ་ལྟར། བཙན་བྱོལ་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གོང་མ་རིན་པོ་ཆེ་མཆོག་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་དང་བཀའ་སློབ་ལམ་སྟོན་འོག་ལོ་ཤས་སྔོན་ནས་བཟུང་དཔལ་ཤར་རྩེའི་བཤད་གྲྭ་ཁག་གི་ཉིན་རབས་ཀྱིས་རེས་མོས་གནང་སྟེ་འཚོགས་བཞིན་ཡོད་པ་རེད། ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་ལ་དཔལ་འབྱོར་ཉོ་ཚོང་ཐད་བཀག་སྡོམ་བྱེད་རྩིས་དེར་རྒྱ་ནག་ཕྱོགས་ནས་འཁོན་ལན་སློག་རྒྱུའི་ཉེན་བརྡ་བརྒྱབ་ཡོད་པ་རེད། སྤྱི་ཚེས་22ཉིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་གི་དཔལ་འབྱོར་བཙན་འཛུལ་བྱས་པའི་བརྗེད་ཐོ་ཞིག་ལ་མཚན་རྟགས་བཀོད་རྗེས། རྒྱ་ནག་ནས་ནང་འདྲེན་གྱི་དངོས་རྫས་མང་བོ་ཞིག་གི་ཐད་དཔྱ་ཁྲལ་ཇེ་མཐོར་གཏོང་རྒྱུ་དང་། དེ་ལྟར་ལག་ལེན་བྱས་རྗེས་ལོ་རེའི་རྒྱ་ནག་གི་དངོས་ཟོག་ནང་འདྲེན་གྱི་དཔྱ་ཁྲལ་དེ་ཧ་ལམ་ཨ་སྒོར་དུང་ཕྱུར་500ཆགས་ཀྱི་ཡོད་པ་དང་། དེ་ནི་རྒྱ་ནག་གིས་ད་བར་ཨ་རིའི་ཤེས་ཡོན་བདག་དབང་དང་ཚོང་ལས་གསང་བ་རྐུ་འཁྱེར་བྱས་པར་ཆད་པ་བཅད་པ་ཞིག་རེད། དེ་བཞིན་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཕོ་བྲང་དཀར་པོའི་ནང་གསུངས་དོན། ཁོང་གིས་རྒྱ་ནག་དེ་གྲོགས་པོར་ངོས་འཛིན་བྱེད་བཞིན་ཡོད་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་གུས་བཀུར་ཡོད། ཡིན་ན་ཡང་ཁོང་གིས་མུ་མཐུད་དུ་ད་བར་དུ་ཨ་རི་དང་རྒྱ་ནག་བར་དཔལ་འབྱོར་ཉོ་ཚོང་ཐད་དྲང་བདེན་མིན་པའི་ཧེ་བག་ཤོར་ཡོད་པ་དང་། རྒྱ་ནག་གིས་ཨ་རིའི་ཤེས་ཡོན་བདག་དབང་རྐུ་འཁྱེར་བྱས་པར་སྐྱོན་བརྗོད་བྱས་འདུག་དེ་བཞིན་རེས་གཟའ་མིག་དམར་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ནས་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་སེམས་ཚོར་གྱི་དབང་དུ་སོང་ནས་ལས་དོན་སྒྲུབ་རྒྱུ་མེད་པའི་སྐུལ་མ་བྱས་ཡོད་ཀྱང་། ངར་ཤུགས་ལངས་སླ་བའི་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཕྱིར་བཤོལ་གྱི་རྣམ་པ་གང་ཡང་མཐོང་གི་མི་འདུག་ཅེས་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་འདུག་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་རྒྱ་ནག་ལ་དཔལ་འབྱོར་ཉོ་ཚོང་ཐད་ཆད་པ་གཅོད་སྲིད་པའི་སྲིད་ཇུས་ལག་ལེན་བྱེད་དགོས་དོན་ནི། རྒྱ་ནག་གིས་ཨ་རིའི་ལག་རྩལ་དང་ཚོང་ལས་གསང་བ་རྐུ་འཁྱེར་བྱས་པར་བརྟེན་ནས་ཨ་རིའི་ཚོང་ལས་ཁེ་གཉེར་ཁང་ཁག་གི་ཡོང་སྒོ་ ཨ་སྒོར་དུང་ཕྱུར་བརྒྱ་ཕྲག་སྟོང་ཕྲག་གི་གྱོང་གུད་ཐེབས་པ་དང་། དེའི་སྣེ་འདྲེན་གྱིས་ཨ་རིའི་མི་མང་སྟོང་ཕྲག་མང་བོ་ལས་ཀ་ཤོར་གི་ཡོད་པ་གནས་ཚུལ་ནང་བརྗོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་གོ་ལ་གི་དུས་བབ་ཅེས་པའི་ནང་། རྒྱ་ནག་སྐམ་ས་གིས་ཐའེ་ཝན་ལ་དམག་འཁྲུག་གྲ་སྒྲིག་གནང་དགོས་པའི་སྐོར་འཁོད་ཡོད་པ་རེད། རོའི་ཊར་གསར་ལས་ཁང་གིས་དེ་རིང་པེ་ཅིང་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་གཞུང་འབྲེལ་གསར་ལམ་གོ་ལ་གི་དུས་བབ་ཅེས་པའི་སྟེང་། གཟའ་ཕུར་བུའི་ཉིན་རྒྱ་ནག་སྐམ་ས་གི་ཕྱོགས་ནས་ཐའེ་ཝན་ལ་དམག་འཁྲུག་གྲ་སྒྲིག་གནང་དགོས་པ་མ་ཟད། བྱང་ཀོ་རི་ཡ་དང་མཉམ་འབྲེལ་བྱེད་ཕྱོགས་ཀྱི་ཐད་ལ་ཨ་མི་རི་ཀ་ལ་གནོན་ཤུགས་སྤྲོད་དགོས་ཚུལ་བཤད་པ་འདི་ནི། ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རི་དང་ཐའེ་ཝན་གྱི་བར་གྱི་འབྲེལ་བའི་ཐད་ལ་ཁྲིམས་གཞི་གཏན་འབེབས་གནང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། བདུན་ཕྲག་སྔོན་མར་ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་ཕུ་ཡིས་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་རྣམས་ཐའེ་ཝན་ནང་གཞུང་འབྲེལ་འགྲོ་སྐྱོད་བྱ་ཕྱོགས་དང་འབྲེལ་བའི་ཁྲིམས་གཞི་ཞིག་ལ་མཚན་རྟགས་བཀོད་པའི་རྗེས། པེ་ཅིང་གི་ཕྱོགས་ནས་དེར་མ་དགའ་བའི་རྣམ་འགྱུར་ཤུགས་དྲག་བསྟན་པ་ཞིག་ཡིན་ཡང་། ཨ་མི་རི་ཀའི་ཕྱི་འབྲེལ་དྲུང་གཞོན་ལས་རོགས་ཨ་ལེག་སི་ཝུན་གྱིས་གཟའ་ལྷག་པའི་ཉིན་ཐའེ་པེ་རུ་ཨ་མི་རི་ཀས་ཐའེ་ཝན་ལ་བཟུང་བའི་ལངས་ཕྱོགས་དེ་ཧ་ཅང་གི་གཏན་ཚིགས་སུ་གནས་ཡོད་པ་ཇི་བཞིན། ཐའེ་ཝན་དེ་བཞིན་ཞི་བདེའི་རྒྱ་མཚོའི་མངའ་ཁུལ་གྱི་དམངས་གཙོ་གི་རེ་སྙེག་བྱེད་ས་གི་གནས་འབའ་ཞིག་ཏུ་གྱུར་ནས་ཡོད་ཅེས་ཐའེ་ཝན་གྱི་དམངས་གཙོ་གི་ལམ་ལུགས་ལ་བསྔགས་བརྗོད་གནང་ཡོད་པ་རེད། གང་ལྟར་རྒྱ་ནག་གི་གནོན་ཤུགས་སླེབས་མིན་ལ་མ་ལྟོས་པར། ཐའེ་ཝན་གཞུང་དང་དེ་བཞིན་ཐའེ་ཝན་ནང་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཀྱི་ངོ་ཚབ་ལས་ཁུངས་གཉིས་ནས་ཨ་མི་རི་ཀའི་དཔོན་རིགས་མཐོ་གྲས་གཞན་ཞིག་སྟེ། ནོར་སྲིད་དྲུང་གཞོན་ལས་རོགས་ལན་སི་ཏེ་ཧྥུ་བདུན་ཕྲག་འདིའི་ནང་ཐའེ་ཝན་དུ་གཟིགས་སྐོར་གནང་གི་ཡོད་ཚུལ་གསུངས་ཡོད་པའི་གནས་ཚུལ་འདི་ཡང་། ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཐའེ་ཝན་ནང་གཞུང་འབྲེལ་གྱི་ཐོག་ནས་བསྐྱོད་ཆོག་པའི་ཁྲིམས་གཞི་གཏན་འབེབས་ཀྱི་རྗེས་ནས་བྱུང་བ་ཞིག་ཡིན་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གཞུང་གིས་ཆེད་གཉེར་བྱེད་བཞིན་པའི་ཀུང་ཙི་རིག་གཞུང་སློབ་གཉེར་ཁང་དེ་དག་ཕྱི་ཕྱོགས་སུ་རྒྱ་ནག་གི་སོ་ཉུལ་བ་ཡིན་པའི་དེབ་སྐྱེལ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་སྟངས་འཛིན་བྱེད་བཞིན་པའི་ཀུང་ཙི་སློབ་གཉེར་ཁང་དེ་དག་གིས་ཨ་མི་རི་ཀའི་མཐོ་རིམ་སློབ་གྲྭ་ཁག་100་ལྷག་ལ་རྒྱ་སྐད་དང་རྒྱ་གི་རིག་གཞུང་བཅས་སློབ་ཁྲིད་བྱེད་བཞིན་པ་དང་། སློབ་གཉེར་ཁང་དེ་དག་གིས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་གྱི་ཐོག་ལ་རྒྱ་ནག་གཞུང་གིས་ཤུགས་རྐྱེན་ཆེན་པོ་སྤྲོད་ཐབས་བྱེད་བཞིན་པར་སྐྱོན་བརྗོད་བྱེད་བཞིན་པ་དང་། གནད་དོན་དེའི་ཐད་ལ་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁི་རོ་པི་ཡོ་དང་ཊམ་ཁ་ཁྲོན། གྲོས་ཚོགས་འོག་མ་གི་འཐུས་མི་ཇོ་ཝིལ་སན་བཅས་ནས་གྲོས་ཚོགས་ནང་Foreign Influence Transparency Act འམ་ཕྱི་རྒྱལ་གྱི་གནོན་ཤུགས་ཕྱི་གསལ་ནང་གསལ་གྱི་ཁྲིམས་གཞི་ཞེས་རྒྱ་ནག་གི་སློབ་གཉེར་ཁང་དེ་དག་ཕྱི་རྒྱལ་གྱི་སོ་ཉུལ་བ་ཡིན་པ་དང་། ཡང་ན་སྐུ་ཚབ་ཀྱི་ངོ་བོ་གི་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གྲོས་གཞི་གྲོས་འཆར་ཞིག་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་གཞི་གི་གྲོས་འཆར་བཏོན་པ་དེ་ནི་བར་ལམ་ཨ་མི་རི་ཀའི་ཤེས་ཡོན་སློབ་ཕྲུག་གི་ནང་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་པར་ཨ་མི་རི་ཀའི་དཔོན་རིགས་དང་མང་ཚོགས་ཀྱི་ནང་སེམས་ཁུར་ཇེ་ཆེར་འགྲོ་བཞིན་པའི་སྐབས་ཤིག་ཡིན་པ་དང་། ཁྲིམས་གཞི་དེའི་འོག་ཏུ་སློབ་ཆེན་ཁག་གིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ནང་གཉེར་བཞིན་པའི་ཀུང་ཙི་ལྟེ་གནས་ཁང་དེ་དག་གིས་རོགས་དངུལ་སྤྲད་པ་དང་ཆོད་གན་ཁག་དང་ཡང་ན་རྒྱུ་དངོས་རྔན་པ་སོགས་ཨ་སྒོར་ཁྲི་5་དང་ཡང་ན་མང་བ་ཕྱི་རྒྱལ་གྱི་ཡོང་ཁུངས་གང་ནས་ཡིན་ཡང་གསལ་བོ་སྟོན་དགོས་ཀྱི་ཡོད་པ་འཁོད་འདུག། རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་སློབ་གཉེར་ཁང་དེ་དག་ནི་ཤེས་ཡོན་དང་རིག་གཞུང་བརྗེ་ལེན་གྱི་ཕན་ཚུན་གོ་རྟོགས་སྤེལ་བ་དང་མཛའ་གྲོགས་འཕེལ་རྒྱས་གཏོང་ཆེད་ཡིན་པ་དང་། མི་སྣ་དེ་དག་གི་བསམ་བློ་རྙིང་བ་དེ་དག་གཏོར་དགོས་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་གི་བར་བོད་ཀྱི་གནད་དོན་སེལ་ཐབས་སུ་ངེས་པར་དུ་གྲོས་མོལ་གནང་དགོས་ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གིས་གསུངས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཀྱི་བར་གཟའ་མིག་དམར་གྱི་ཉིན་ཁ་པར་གྱི་ལམ་ནས་བཀའ་མོལ་བྱུང་སྐབས། ཕྱོགས་གཉིས་ནས་རྒྱ་དཀར་ནག་གཉིས་ཀྱི་སྟོབས་ཤུགས་འཕེལ་རྒྱས་འགྲོ་བཞིན་པའི་ཐོག་ལ། རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་འདི་བཞིན་གལ་གནད་ཆེན་པོ་ལ་བརྩིས་ནས། དུས་རབས་21་པ་འདི་བཞིན་ཨེ་ཤེ་ཡ་གི་དུས་རབས་ཤིག་ཏུ་ངོས་འཛིན་གནང་རྒྱུར་མོས་མཐུན་བྱུང་ཡོད་པ་མ་ཟད། ཕྱོགས་གཉིས་ཀྱི་བར་གྱི་ཁེ་ཕན་དང་འབྲེལ་བའི་མངའ་ཁུལ་དང་རྒྱལ་སྤྱིའི་གནད་དོན་གང་རུང་གི་ཐད་ལ་མུ་མཐུད་ནས་སློབ་སྟོན་བྱེད་ཕྱོགས་ཀྱི་སྐོར་ལ་ཡང་མོས་མཐུན་བྱུང་ཡོད་པའི་སྐབས་འདི་དང་བསྟུན་ནས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གི་གོ་སྒྲིག་གི་འོག་ཕྱི་ཟླ་3་པའི་ཚེས་17་གི་ཉིན་ནས་བཟུང་བའི་ཉིན་གྲངས་11་གི་རིང་ང་ཆུ་ཐང་མོ་ནས་ཁྲེ་ཟི་ཕུར་ས་གནས་ཀྱི་བར་གོམ་བགྲོད་ཀྱི་ལམ་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་འགྲོ་བའི་དུས་ཚིགས་སྲུང་བརྩི་དང་འབྲེལ་ནས། བོད་ཀྱི་གནད་དོན་སེལ་ཐབས་སུ་རྒྱ་དཀར་ནག་གི་བར་ལ་ངེས་པར་དུ་གྲོས་མོལ་གནང་དགོས་ཞེས་གསུངས་ཡོད་པ་རེད། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་ལགས་བཙོན་གྲོལ་དང་འབྲེལ་ནས་ཁོང་སྔོན་མ་བོར་བརླགས་སུ་སོང་བའི་བརྒྱུད་རིམ་ཐད་གས་ཐོག་གི་ཕྱིར་དྲན་བྱས་པ་ཞིག་ལ་གསན་རོགས་གནང་། རྒྱ་ནག་གིས་བོད་མི་རིགས་ཀྱི་ཐོབ་ཐང་དང་རང་དབང་། ལོ་རྒྱུས་དང་མདུན་ལམ་བཅས་ལ་ཐུགས་འགན་འཁུར་མཁན་གྱི་སྐྱེས་བུ་དམ་པ་རྣམས་ལ་མཚོན་ན། དུས་ཚོད་དང་གནས་སྟངས་འདྲ་མིན་གྱི་འོག་ཏུ། ཁོ་ཚོའི་འཚོ་གནས་ཀྱི་ཉེན་ཁ་དེ་ནམ་ཡོང་འདི་ཡོང་ལ་ངེས་ཆ་མེད་པ་ཞིག་ཡིན་པ་ལྟར་དུ། མི་ལོ་3་གྱི་སྔོན་ལ། བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་ལགས་ཀྱང་། གློ་བུར་དུ་བོར་བརླག་ཏུ་སོང་བ་ལྟར། གར་ཁྱེར་འདིར་སྐྱེལ་མེད་པ་ཞིག་ཏུ་གྱུར་སོང་བས། སྐབས་དེར་བོད་ཀྱི་རྩོམ་པ་པོ་དག་གིས་བརྒྱུད་ལམ་འདྲ་མིན་བརྒྱུད་ནས་རྩད་གཅོད་བྱས་མྱོང་བ་སྟེ། སྐབས་དེར་རྩོམ་པ་པོ་ཞིག་གིས་འདི་ལྟར་བྲིས་ཡོད། ཉིན་20འི་སྔོན་དུ། ངའི་སྤུན་ཟླ་གློ་བུར་དུ་བོར་སོང་། དངོས་མིང་ལ་འབྲུག་ལོ་དང་པུར་མིང་ལ་ཞོགས་ལྗང་ཟེར། ཕ་ཡུལ་རྒན་གྱི་ཡིན་ལ་དབང་བོ་ཚང་། ཡི་གེ་ཤེས། རྣམ་དཔྱོད་དང་སྙིང་སྟོབས་ཡོད། གཞན་གྱི་ལས་དབང་ལ་སེམས་ཁུར་བྱེད་ཤེས། མགོ་ན་སྐྲ་ཡོད། ལག་ན་སྨྱུ་གུ་ཡོད། སུ་ཞིག་མི་འདི་དང་འཕྲད་ན། མི་འདི་ལ་སེམས་ཁུར་དང་དོ་སྣང་བྱེད་རྒྱུ་མ་བརྗེད་པ་གལ་ཆེ། ཕྱི་ན་སྐྲ་ལོ་དང་སྨྱུ་གུ་ལས་མེད་ཅིང་། ནང་ན་བདེན་པའི་གནས་ལུགས་ཀྱི་རྣམ་དཔྱོད་དང་། སྙིང་སྟོབས་ཀྱིས་ཕྱུག་པའི་མི་ཞིག་གློ་བུར་དུ་སྐབས་དེར་གར་སོང་འདིར་སོང་ཆ་མེད་དུ་གྱུར་སོང་བ་དེ་བྲིས་ཡོད། དེ་དང་འབྲེལ་ནས་ཁོང་གི་རྩོམ་གྲོགས་ཤིག་གིས་ཀྱང་། མཚན་མོའི་མུན་ནག་གི་ཁྲོད་ན། དོན་ངོ་མའི་སྨྱུ་གུ་ཐོགས་མཁན་ནི་ཤིན་ཏུ་ཉུང་ཉུང་ཡིན། དོན་ངོ་མའི་སྨྱུ་གུ་ཐོགས་མཁན་ལ། སྐྱོ་གདུང་གི་འཚོ་བ་དང་མནར་གཅོད་ཡོད་ངེས། དོན་ངོ་མའི་སྨྱུ་གུ་ཐོགས་མཁན་གྱི་བོད་མི་རེ་རེ་ནི། ད་གཟོད་བོད་ཀྱི་རྩོམ་པ་པོ་ཡིན། དེ་དག་ནི་ང་ཚོའི་སྙིང་ཁོང་རུས་པའི་གཏིང་གི་གོས་པར་འོས་པའི་དཔལ་འབར་རེ་རེ་ཡིན། དེས་ན་ཁྱེད་ནི་དཔལ་འབར་དེ་ཚོའི་ཁྲོད་ཀྱི་གཅིག་ཡིན་ཞེས། ཁོ་ཚོས་འཚོལ་བཞིན་པ་དེ་ནི་རྩོམ་པ་པོ་ཞོགས་ལྗང་ཙམ་མ་ཡིན་པར། ཁོང་གི་མི་གཤིས་དང་ལྷག་བསམ། རྣམ་དཔྱོད་དང་སྤོབས་པ་སོགས་མཚོན་པར་བྱས་ཡོད། རྩོམ་པ་པོ་ཁོང་ཡོད་ས་དེ། བདེན་པའི་ཕྱོགས་སུ་འགྲེང་ཡོད་ནའང་། མུན་ནག་གི་ཡུལ་ལྗོངས་ཤིག་ཀྱང་ཡིན་ཞིང་། ཡུལ་ལྗོངས་དེ་ན། ཁྱེད་ཀྱིས་མནར་གཅོད་མྱོང་གི་ཡོད་ཟེར། ལྷག་པར་དུ་མཚན་མོ་འདིར་དོན་ངོ་མའི་སྨྱུ་གུ་ཐོགས་མཁན་ཉུང་ཉུང་ལས་མེད་པའི་ཁྲོད་ཀྱི། དོན་ངོ་མའི་སྨྱུ་གུ་ཐོགས་མཁན་ཞིག་ཡིན་ཞེས་བྲིས་ཡོད། དོན་ངོ་མའི་སྨྱུ་གུ་ཐོགས་མཁན་ཞིག་ཡིན་མིན་གྱི་གནད་དོན་དེ་ནི། བོད་ཀྱི་རྩོམ་སྟེགས་ཙམ་མ་ཡིན་པར། འཛམ་གླིང་གི་རྩོམ་སྟེགས་སུ་གནས་དང་གནས་བཞིན་པའི་གནད་དོན་ཞིག་ཡིན་སྟབས། གནད་དོན་དེའི་སྐོར་ལ། དུས་རབས་20འི་འགོ་སྟོད་དུ་དབྱིན་ཇིར་འཁྲུངས་པའི་སྙན་ངག་པ་དང་དཔྱད་བརྗོད་པ་གྲགས་ཅན་ཝེ་སི་ཊོན་ཧན་ཌེན་མཆོག་གིས། རྩོམ་པ་པོ་དག་གིས་ཐོག་མར་རང་བློ་རང་ལ་ལྐོག་ཏུ་མ་གྱུར་བའི། རང་བློར་རང་ཉིད་ཀྱི་བརྡར་ཤ་ཞིག་ཆོད་དང་། རང་ཉིད་ལ་རང་ཉིད་ཀྱི་དྲི་བ་ཞིག་ཐོངས་དང་། སེམས་ཀྱི་གཏིང་རིམ་དུ་ཉལ་བའི་མྱོང་བ་དེ། རྫུན་གྱིས་མ་བསླད་པར་མི་སྣ་ག་ཚོད་ཅིག་དང་། གནས་སྟངས་ག་ཚོད་ཅིག་ལ་ཕྱིར་འདོན་དང་། སྙོམས་འགོས་བྱེད་ཐུབ་མྱོང་ཡོད་ཅེས་པའི་གདམས་ཚིག་དེས། རྩོམ་པ་པོ་ངོ་མ་ཞིག་ཡིན་ན་ཆབ་སྲིད་དང་བརྩེ་དུང་། མདོ་སྨད་གང་འདྲ་ཞིག་གི་བརྗོད་གཞི་ཡིན་ནའང་། དེར་འཇིགས་སྣང་དང་བག་འཁུམས་མེད་པའི་ཆུ་ཤེལ་ལྟ་བུ་ཞིག་ཡིན་དགོས་པའི་གནད་ཁ་དེ་ཟུར་འདོན་བྱས་ཡོད་ཅིང་། ང་ཚོས་འཇལ་བྱེད་དེའི་ཟུར་ནས་རྩོམ་པ་པོ་ཞོགས་ལྗང་ལ་བལྟས་པ་ཡིན་ན། ཁོང་གི་སྐྱེས་ཡུལ་དང་སྐྱེས་ལོ། བསླབ་བྱའི་ལོ་རིམ་དང་བརྩམས་ཆོས་ལ་གྲངས་ཚིག་བརྒྱབ་པ་ཙམ་གྱིས་ཐག་ཆོད་པ་ཞིག་མིན་པར། རྩོམ་པ་པོ་ཁོང་གིས་ཚེ་སྲོག་གིས་བཞེངས་པའི་བརྗོད་བྱའི་སྟེང་ན། བླངས་གྲོལ་ཐུ་ལུ་ལུ་འཁོར་བའི་ཚ་རླབས་དེ་ནི་སྐྱེས་བུ་ཞིག་ཡིན་ལ། ཁོང་གིས་བརྗོད་བཞིན་པའི་སྐྱེས་བུ་དེ་ནི་རྩོམ་པ་པོའི་བརྩམས་ཆོས་ཡིན་ལ། སྐྱེས་བུ་དེ་རྩོམ་པ་པོ་ཁོ་རང་ཡིན། སྔོན་མ་རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་བཙན་པོའི་དྲ་བ་ཞེས་པར་སྐྱེས་བུ་ཞིག་འདི་ལྟར་བྲིས་ཡོད། འདི་ནས་ཕར་ལ་བརྩིས་པའི་ལོ་ངོ་26་པ་ན། ང་ལ་ཀུན་གཟིགས་པཎ་ཆེན་ཟེར་བའི་རླབས་ཆེན་གྱི་བླ་མ་ཞིག་ཡོད། ཁོང་གི་མཚན་ཡོངས་ལ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཞེས་འབོད། ངེད་ཅག་བོད་མི་སྤྱི་བོ་གནམ་བསྟན་ཀུན་གྱིས་ཁོང་ཉིད་དགུང་གི་ཟླ་བར་ལྟ་བ་ནི་དོན་ལ་གནས། བླ་མ་ཆེན་པོ་དེའི་རྣམ་པར་ཐར་བའི་མཛད་པ་ནི། སྐྱེ་བོ་ཉམ་ཆུང་ང་ལྟ་བ་ཞིག་གིས་བརྗོད་པའི་ཡུལ་ལས་ཡོངས་སུ་འདས་པ་ཞིག་ཡིན་རུང་། དུས་ད་ལྟ། རླབས་ཆེ་བའི་རང་གི་བླ་མ་གང་དེའི་ཕྱག་རྗེས་ཀྱི་ཟུར་ཙམ་དྲན་པས་ཀྱང་། ང་རྒྱལ་དང་ཡི་རང་མི་བྱེད་པ་སུ་ཞིག་མཆིས་སམ། དེ་ཡང་འདི་སྐད་ཐོས་ཏེ། བླ་མ་གང་ཉིད་དགུང་ལོ་21་བཞེས་པའི་སྐབས་སུ། ཧམ་སེམས་ཀྱི་འདྲེ་ལག་གདུག་རྩུབ་ཀྱིས་བརྐྱངས་པའི་དམར་དམག་གི་དཔུང་བས་ལྷ་སར་བཙན་གནོན་བྱས་པའི་རྐྱེན་གྱིས། ང་ཅག་གི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་གང་དེ། རང་ས་རང་ཡུལ་དང་མི་འབྲལ་ཐབས་མེད་དུ་གྱུར་ཅིང་། བོད་མི་གཞིས་སྡོད་ཡོངས་ཀྱི་ཆབ་སྲིད་ཀྱི་འགན་དབང་ལྗིད་དུ་བཀལ་བ་དེ། ཡོངས་སུ་རྫོགས་པ་ཁོང་གི་ཕྲག་པར་རང་བཞིན་གྱིས་ལྷུང་། གོང་ས་མཆོག་ལྷ་ས་དང་འབྲེལ་བའི་གཏམ་ངན་དེ་ཁོང་གི་སྙན་ལམ་དུ་ལྷུང་ཙ་ན། ཡིད་གདུང་བ་ཆེན་པོས་སྟོན་པ་ཐུགས་རྗེ་ཅན་ལ་གསོལ་བ་ཤུགས་ཀྱིས་བཏབ་རུང་། དུས་དེ་ནས་བཟུང་ཁོང་ཉིད་སྐུ་རྐྱང་དུ་ལུས་ཤིང་། བོད་མི་གཞིས་སྡོད་ཀུན་གྱི་བདེ་སྡུག་ལ་ཤ་ཐང་རུས་ཐང་གིས་འབད། སྲོག་ལ་བབ་ཀྱང་ཕྱིར་མི་ལྡོག་པའི་ལམ་དུ་དཔའ་སྤོབས་ཆེན་པོས་བསྐྱོད། འདི་དག་དྲན་སྐབས་སྲོག་དང་བཅུད་ཀྱིས་དབེན་པའི་བདག་གི་ཡི་གེ་འདི་དག་ནི་བླ་མ་དེའི་རྗེས་དྲན་གྱི་ཟུར་སྣོན་ཙམ་ལྟ་ཞོག་ཞབས་འདྲེན་འབའ་ཞིག་ཏུ་མི་འགྱུར་བའི་གདེང་ཚོད་མེད་མོད། ཐ་སྙད་འཁྱག་པ་འདི་དག་རང་གི་བྲང་དུ་ཉར་ནས་སྡོད་པའི་སྐལ་བ་དང་བྲལ་བས་ན། ཁྱེད་ཅག་ཀློག་མཁན་དག་ལ་མི་འབུལ་རང་འབུལ་དུ་གྱུར། ཇི་སྐད་དུ། རང་རེ་ཅག་ལ་སྐྱེས་ཆེན་གནམ་གྱིས་ས་བཀབ་པ་ལྟ་བུ་བྱུང་མྱོང་སྐད། གལ་ཏེ་བདེན་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལགས་ནི། རྒྱུ་སྐར་དབུས་ཀྱི་ཟླ་བ་ལགས་ཏེ། ཁོང་གི་བློ་སྤོབས་དང་དཔའ་སྙིང་། ཕྱག་རྗེས་དང་མཛད་འཕྲིན་ལ། བོད་མི་སེར་སྐྱ་སུ་ཞིག་དད་པའི་མཆི་མ་མི་འདོན་ནམ། ཁོང་གི་མཛད་པ་འཕྲིན་ལས་ཀྱིས་ བོད་མི་ས་ཡ་དྲུག་ལ་སྙིང་འཕར་ཤུགས་ཀྱིས་བརྡབས་མྱོང་བ་ལོ་རྒྱུས་རེད་ཅེས་སོགས་བྲིས་ཡོད་པ་ལས། དུས་རབས་20འི་དཀྱིལ་མཇུག་གི་ཨ་མེ་རི་ཁའི་རྩོམ་པ་པོ་གྲགས་ཅན་ཕོལ་ཨིན་གལ་ལགས་ཀྱིས། སྙན་རྩོམ་ནི་བྲིས་ཡོང་བ་ཞིག་མ་རེད། དེ་ནི་ཤོག་ངོས་སུ་བསགས་པའི། དེ་ནི་དགའ་སྐྱོ་ཆགས་སྡང་གི་ཐིགས་པ་ཅིག་རེད་ཅེས་བྲིས་ཡོད་པ་དེ་དྲན་ཡོང་གི་འདུག། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་གས་ཐོག་གིས་གཙོ་སྐྱོང་བྱེད་བཞིན་པའི་རྩོམ་རིག་གི་ལེ་ཚན་ཞེས་པ་དེ་ཡིན། རྩོམ་རིག་གི་ལེ་ཚན་ཞེས་པ་འདི་བདུན་ཕྲག་གཉིས་རེའི་མཚམས་སུ་གོ་སྒྲིག་བྱེད་བཞིན་ཡོད། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་གསན་རོགས་གནང་། ཉེ་སྔོན་སྤྱི་ཟླ་3པའི་ཚེས་19འི་ཉིན། བོད་ཀྱི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་བཏང་བའི་གསར་འགྱུར་དེ། འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཁྱབ་སྤེལ་བྱས་པ་ནས་བཟུང་། བོར་བརླག་སོང་བའི་དངོས་པོ་རྩ་ཆེན་ཞིག་ཕྱིར་ལག་སོན་བྱུང་བ་ལྟར། དགའ་སྐྱོ་ཆགས་སྡང་གི་ཚོར་བས། ཁོང་གི་ད་ལྟའི་གནས་སྟངས་དང་། ལུས་ཕུང་གི་བདེ་ཐང་ལ་སེམས་ཁུར་བྱེད་འགོ་ཚུགས་ཡོད་པ་རེད། ཡིན་ནའང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། ཁོང་གི་ལུས་ཕུང་བདེ་ཐང་ཡིན་ནའང་། ད་ལྟའི་འགྲོ་འདུག་འཆག་གསུམ་ལ་རང་དབང་མེད་པའི་སྐོར་བཀོད་ཡོད་པ་རེད། མཇུག་མཐར། རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་སྔོན་མ་ཞིག་ལ་བྲིས་ཡོད་པའི། དོ་ནུབ་ང་ཕ་ཡུལ་རྩྭ་ཐང་ན་ཡོད་ཅེས་པའི་སྙན་རྩོམ་འདིས་མཇུག་བསྡུ་རྒྱུ་ཡིན། དོ་ནུབ་ང་ཕ་ཡུལ་རྩྭ་ཐང་ན་ཡོད། ཆར་ཞོད་ཆེན་པོ་ཞིག་གི་རྗེས་སུ། ང་རང་ཕ་ཡུལ་གྱི་རྩྭ་ཐང་དུ་འབྱོར། ཕ་ཡུལ་རྩྭ་ཐང་དུ་འབྱོར་རྗེས། ཡང་བསྐྱར་ཆར་ཞོད་ཆེན་པོ་ཞིག་བབས་པ་དང་། དུམ་བུར་མཆེད་པའི་སྤྲིན་པ་དག་གི་གསེབ་ནས། མུན་པ་སྟུག་པོ་ཞིག་ཕ་ཡུལ་རྩྭ་ཐང་དུ་ལྷུང་། མུན་པ་སྟུག་པོ་འདིའི་ཁྲོད་དུ། ང་རང་ཕ་ཡུལ་རྩྭ་ཐང་དུ་ཕུབ་པའི་ལྕགས་ཀྱི་ཁང་པ་ཞིག་ཏུ་ཡོད། མང་ཚོགས་དག་གིས་འདི་ལ་སྟབས་བདེའི་ཁང་པ་ཞེས་འབོད། སྟབས་བདེའི་ཁང་པ་འདི་ནི་ད་ལོ་གསར་དུ་ཕུབ་པ་ཡིན། གསར་དུ་ཕུབ་པའི་ཁང་པ་འདིར་ང་རང་དེ་རིང་བསྡད་པ་ཡིན་ལ། ཐོག་དང་པོར་བསྡད་པ་ཡང་ཡིན། ལྕགས་ཀྱི་ཁང་པ་འདི་ནི་གྲོང་ཁྱེར་གྱི་ཐོག་ཁང་དག་དང་འདྲ་བར། སྒོ་དང་སྒེའུ་ཁུང་འགའ་ཞིག་འདུག་མོད། སྒེའུ་ཁུང་དག་ཡོལ་བས་བསྒྲིབས་པས་ཕྱི་རོལ་གྱི་མུན་པ་མཐོང་མི་ཐུབ། མུན་པའི་སྲུབས་ཀ་ལས་བརྡོལ་བའི་འོད་ཀྱི་ཕྲ་མོ་དེ་ཡང་མཐོང་མི་ཐུབ་ཅེས་བྲིས་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥི་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.